ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་རྡ་རམ་ས་ལ་ནས་ལ་དྭགས་ལ་འབྱོར། ལ་དྭགས་ལ་གཙོ་བོ་ཆེ་ཤོས་དེ་ང་རང་སློབ་ཚན་ཁྲིད་ཡ་ཁ་ཤས་ཡོད་དེ་མང་ཆེ་ཤོས་དེ་ང་རང་ནང་ལ་བསྡད་དཔེ་ཆ་ཀློག་བྱས་བསྡད་ཀྱི་ཡོད། ཡིན་ན་ཡང་ད་དེ་རིང་ང་ཚོ་ཐག་རིང་སུ་ཅིག་ལ་འགྲོ་ངེས་ཡིན། འདི་ག་བ་ཡིན་ཟེར་ན། ད་གླེ་ནས་ཕལ་ཆེར་ཀི་ལོ་མི་ཊར་70དོན་གྲངས་ཅིག་གི་མཚམས་ལ་རི་རྫོང་རིན་པོ་ཆེའི་དགོན་པ་ཡོད་རེད། རི་རྫོང་དགོན་པ་ཟེར་དེ་དེ་ཡོད་ཙང་ཨ་ནི་རི་རྫོང་རིན་པོ་ཆེའི་དགོན་པ་ལ་ཡར་བཅར་ཡ་ཡིན། ད་དེ་རིང་ང་དང་ངའི་གྲོགས་པོ། སྔོན་མ་ངའི་སློབ་ཕྲུག་དེང་སང་ངའི་གྲོགས་པོ། ཨོ་ཨ་ནི་དེང་སང་ལ་དྭགས་ལ་བཞུགས་ཡོད་མཁན། ཨ་ནི་ཐུབ་བསྟན་ཚེ་དབང་ལགས་དང་མཉམ་དུ་ལ་ད་ང་གཉིས་ཁོ་སྟོང་པ་འདུག་དེ་འདྲ་ཡིན་ཙང་ཁོ་ང་ཁྲིད་རོགས་བྱེད་ཀྱི་འདུག་ད་ང་གཉིས་འདུག་སེ་འགྲོ་གི་ཡོད། ད་རི་རྫོང་དགོན་པ་དེ་ལམ་ཁ་ལ་ཕར་འགྲོ་བའི་ནི་ལམ་ཁ་ལ་མཚོན་པ་ཡིན་ན། ད་ཕལ་ཆེར་གླེ་རྒྱལ་ས་ནས་ཀི་ལོ་མི་ཊར་70དོན་གྲངས་ཅིག་ཡིན་པ་ཡིན་ཙང་། ཆུ་ཚོད་1དང་ཕྱེད་ཀ་ནང་ལ་ད་ལྷོད་ལྷོད་བྱས་ནས་འབྱོར་གི་རེད། Yeah, Saspol. Saspol. ད་ཁམ་བུ་དང་ཀུ་ཤུ་སྐད་གྲགས་ཆེ་ཤོས་དེ་ལ་ཡོད་རེད་ཀྱི། ད་ལ་དྭགས་ནང་ལོགས་ནས་ཁམ་བུ་དང་ཀུ་ཤུ་ར། རེད། ད་སྐྱེ་ས་ཡག་ཤོས་ཅིག་ལ་Saspol ཟེར། ཨོ་དེ་ལ་སླེབས་སོང་། དེ་ཚོ་ཚང་མ་ཁམ་བུ་རེད། ཁམ་བུ་རེད་དོ། དེ་ནི་མར་ལ་མང་རྒྱུ། ད་འདི་ནི་ཡར་ལ་རི་རྫོང་སླེབས་སོང་། ཨོ་ཡ། རི་རྫོང་དགའ་བདེ་འཕེལ་རྒྱས་གླིང་གི་དགོན་པ་ལ་སླེབས་སོང་། ད་འདི་ནང་ལོགས་ལ་འཛུལ་འགྲོ་ཡ་རེད་ཤག་ད་རི་རྫོང་དགོན་པ་ལ་འགྲོ་བའི་ལམ་ཁ་རེད་ད། རི་རྫོང་ལབ་པ་ནང་བཞིན་ཞིག་འདུག་ད་རི་རྫོང་། དགོན་པ། ཨ་ལེ། ཨ་ནི་དགོན་པ། སྐྱབས་སུ་མཆི། སྐུ་ཁམས་བཟང་། ད་དེ་རིང་ལ་དྭགས་ཀྱི་རི་རྫོང་དགོན་པ་ལ་བཅར་ཏེ་ཡོད། ད་རི་རྫོང་དགོན་པའི་ནང་ལོགས་ལ་དེ་རིང་ད་དགའ་ལྡན་ཁྲི་ཟུར་རིན་པོ་ཆེ་སྐྱབས་རྗེ་རི་རྫོང་མཆོག་སྤྲུལ་རིན་པོ་ཆེའི་སྐུ་དམར་གདུང་ལ་ཡ་ཨ་ནི་རབ་གནས་གནང་ཡོད། འོ་དེ་ལ་ཡ་ད་མི་མང་པོ་ཞེ་པོ་ཅིག་ཆོས་དད་ལྡན་མི་མང་པོ་ཞེ་པོ་ཅིག་ཕེབས་ཤག་ད་དེ་ལ་བཅར་ཏེ་ཡོད། པར་ཞིག་མ་འཇའ་ཡིན་པ། དེ་ལ་བོད་སྐད་ནང་ལ་སྒོ་ལྕགས་ལབ་ཡ་དེ་ཁྱད་མཚར་ཞིག་འདུག་ཨ། སྒོ་ལྕགས། ཀུ་ལི་ཀུ་ལི། སྒོ་ལྕགས། དེ་མི། འདི་ག་རེ་ཡིན་ན། དེ་ཧ་ཡང་། ཅི་ཧ་ཡང་ཧ་ཡང་། ཅཱས་པོར་མིང་ཅི་ནོ། མིང་ཅི་ཟེར། ཕན་དིལ། ཕན་དིལ། ཁྲོ། འདུ་ལ་ཕན་དིལ་ལེ། ཁྲོ་བ་ཡིན། ཁྲོ་བ། དོ་ཕན་དིལ་ཟེར་ས་ལེ། འདུ་ཐུ་རུམ་ལེ། ཡི། ཡི་བོ། འདུ་ཐུ་རུམ་ལེ། འདུ་ཐུ་རུམ། ཕན་དིལ། འདུ་ཐུ་རུམ། ཐུ་རུམ། འདུ་ལའི་ཏ་བ། ཏ་བ། ཐུམ་བུ། ཡི་ཐུམ་བུ། ཐུམ་བུ། ཁྲ་གུ། ཁྲ་གུ། ཨོ་ལེ། ཨོ་ལེ། འདུ་སྦུག་རྡོར་ལེ། སྦུག་རྡོར། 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 ཨ་འདི་ངས་ཧ་གོ་རེད། རྩམ་པ་ཟ་ས། རེད་བ་ཕེ། འདི་ལ་ཞིབ་རག་སྒོར་མོ། ཅི། ཨི་ཅི་ཟེར། སྒོར་མོ་གོ་ལག་ཟ་ས་ལེ། གོ་ལག་ཞིབ་རག་སྒོར་མོ་རེད། ང་འགྲིག་གི་འགྲིག་ངས་དང་པོ་དང་པོ་ག་རེ་བསམ་སོང་ལབ་ན། ཡོན་ཆབ་ཕུལ་ས་ཏིང་རེད་བསམ་སོང་། དེ་རེད་མི་འདུག་གས། འདི་རྩམ་པ་ཟ་ས་རེད་འདུག་པ་ཟ་ས། ཅོག་འདྲ་མིན་སྣ་ཚོགས་འདུག་ཨོ་ཡ། ཡ་བོ། ཡ། ཇ་ཁྱོང་མི་འདུག་ཇ་ཁྱོང་། ཨོ། ཇ་ཁྱོང་། ཨོ་ཡ་མ་རྒྱ་ལ། ཐུགས་རྗེ་ཆེ། ག་རེ་དེ། ཝའོ་ཕེ། ཕེ་ཕེ། ལ་དྭགས་སྐད་ནས་ཕེ་རེད་བ། རྩམ་པ། ཨོ་ཡ་ཕེ། ཨོ་རྒྱ་ལ། ཁུ་དི། ར། གསེར་ཁུ་དི་ལ་ག་ཅི་ནས་གསེར་ཁུ་དི་ལ་ར་བ། དེ་གི་དགོན་པ་ནང་ལོགས་ལ། དེ་འདྲའི་འགྲོ་བྱས་ནས་ཆ་དེ་འདུག་ར། དེ་ཅི་གང་མིན་ད་ང་དང་ལ་དྭགས་ལ་ད་གསེར་གྱི་ཁུ་དི་མང་པོ་ཡོད་རེད་ལ། ཨ་ནི་ཁོའི་མིང་ལ་གསེར་ཁུ་དི། ཨོ་ཡ། ཆུ་ལེན་ས། ཆུ་ལེན། ཨ་ལེ་ང་ཚོའི་ཕ་ཡུལ་དུ་བ་ཡིན་ན་ཟོམ་ལེན། ཟོམ་ལེན། དེ་འདྲ་བོ་རེད་ཤག་ར། དེ་ལྟ་འདི་ག་ཅིག་རེད། རྩམ་པ་ག་ཅིག་རེད། རྩམ་པ་ག་ཅིག་རྩམ་པ་བླུགས་རེད། དེ་ན་རྩམ་པ་བླུགས་ས། ཨོ་རྩམ་པ་བླུགས་ས་དེ། ཨོ་ཐུག་གི། ཨ་ལེ། ཅི་མིང་ག་ལེ། དེ་ལ་མིང་དེ་ཧ་མོ་སི། ཨ་ལེ་བེ་པོར་ལབ་ཡོད་ན་བེ་པོར། བེ་པོར་ཨོ། ལ་དྭགས་ཀྱི་ནང་ལ་རྩམ་པ་བླུགས་ས་ལ་བེ་པོར་ལབ། ཨོ་བེ་པོར་ལབ་ན་དཔེ་ཡག་པོ་གོ་རྒྱུ་ཡོད་རེད་ད། ཨོ། ཕེ་ལབ་ན་སྣོད་ལ་ཕེ་ལབ་དགོས་རེད། ང་ཚོའི་རྩམ་པ་ལ་ཕེ་ལབ་རེད་ལ་དྭགས་ཀྱི། ཨ་ལེ་དེ་གི་ཕ་ཡ་ད་ཆ་ཕ་ཡ་ད་ཕ་ནུ་བོ་ཕེ་གི་ཕེ་དེ། བེ་པོར་བེ་པོར་ལབ་ན་འགྲིག་འདུག་བེ་པོར། ཨ་ལེ་ལེ། ཁུ་དི། ཁུ་དི་ར། ཁྱེད་རང་ཚོའི་ཁུ་དི་ལབ་ཡོད། ང་ཚོའི་ཁྲ་བོ་ལབ། ཁྲ་བོ། ཁྲ་བོ་མི་འདྲ་བ་མི་འདྲ་བ་རེད་ད། འདི་ཞུ་དོ། མི་འདྲ་བ་རེད་ཤི་ད། དེ་ངོ་ནི་ཅི་ན་དེ་དེ་འདྲ་འདྲ་བ་ཞིག་དེ་ཡོད་རེད་ཁྱེད། ཆང་བླུགས་ཡ་ཅིག་ཡོད་རེད། ཨ་ཅེ་དེ་ཡིན་ས་རེད། བྱས་ཙང་བྱས་ཙང་། ཟླ་བ་བཀྲ་ཤིས་ཏོ། ཆང་། ད་འདི། དེ་གཅིག་པ་ཡིན་གྱི་རེད། ར། མི་འདྲ་མི་འདྲ་ད། འདི་ཡིན་རྒྱུ་ཆུ་བླུགས་ས་ཡིན་ན། དེ་ད་མང་ཆེ་ཇ་བཟོ་ཡ་དང་ཕུ་ཇ་བཟོ་ཡ་དང་དེ་ཚོ་བེད་སྤྱོད་བཏང་རེད། ཐག་པ་ལ་ཅིག་བཞག་འདུག་ཨ་ལེ་ལེ་ལེ་འོ་འདུག་འདུག་གི། དེ་འདི་འདྲ་བོ་ར། ཟོས་ས་འདྲ་བོ་ཞིག་རེད་ད། ཀ་ལ། འདམ་བག་རེད། འདམ་བག་ལ། ཨ་ལེ་ལེ། ད་འདི་ཚོ་སྤྲད་དེ་འདི་མང་ཆེ་ཤོས་དེ་ད་འདི་ཡིན་ས་རེད། ཁ་ལག་ད་འདྲ་མིན་སྣ་ཚོགས་བཟོ་ས་རེད་དེ་ར། དེ་ཅོག་དེ་བོད་ལ་ཡོད་ན་ཧའོ་མ་སྟེ་རྒྱ་གར་ནང་ལ་ཞུ་བེད་སྤྱོད་གཏོང་གི་འདུག་ལག་པ་བཀྲུ་ཡ་དང་ཚོ་སོང་། ཨོ་འདི། དེ་མཐོང་མ་སོང་། ལག་པ་བཀྲུ་ཡ་དང་གཙོ་དེ་ལག་པ་བཀྲུ་ཡ། ལག་པ་བཀྲུ་ས་རེད། ཨོ་ད་ང་ཚོ་དེ་དེ་ར་ཀུ་ཤུ་དེ། ཨ་ལེ། ཆུ་ལུག་ར། དེ་ནང་དེ་འདྲ་བྱེད། ཨ་མ། ལགས་ལགས། ཨ་ནི་དེ་འདྲ་འདྲ་བོ་གཞན་པ་ཅིག་ཡོད་རེད། དེ་ཡང་གསང་སྤྱོད་ལ་བེད་སྤྱོད་བཏང་གི། ཨོ་དེ་ཡོད་རེད། ང་ཚོ་ཕ་ཡུལ་ལ་ཡོད། ཆང་གི་ཟངས། དེ་ཡོད་རེད། གསང་སྤྱོད་ལ་བེད་སྤྱོད་བཏང་གི། རེད་རེད་རེད། བོད་པ་དེ་ཚོ་དེ་ཚོ་དགོང་དག་འགྲོ་སྙིང་བྲོ་གི་མ་རེད། འདི་ད་ག་ན་ཉལ་ས་ནང་བཏང་གོ་བར་ད་གོ་ས། དམིགས་བསལ་གྱི་གྲྭ་པ་རྒན་པ། ཡ་གྲྭ་པ་རྒན་པ་དེ་ཚོ། འདི་ཡང་མི་འདྲ་བ་ཅིག་ལ་ཀ་བ་དང་། ཀ་བ་དང་མཉམ་པོ་ཡོད་པའི་ཅོག་ཙེ་མཉམ་དུ་ཡོད་ཞིང་། ཀ་ཅོག་ལབ། ཀ་ཅོག་ཀ་ཅོག་ལ་དྭགས་ནང་རྙིང་པ་དང་དགོན་པ་རྙིང་པ་དང་དེ་བ་ལ་མང་པོ་ཡོད་དེ་འདྲ། ཨོ་ཡ། ད་དེ་རིང་ང་ཚོ་ལ་དྭགས་སླེབས་ནས་ཀི་ལོ་མི་ཊར་ཕལ་ཆེར་75 76 ཅིག་ས་མཚམས་ལ་ཡོད་པའི་རི་རྫོང་དགོན་པ་ལ་མཇལ་ཁ་བཅར་ཡོད། ད་རི་རྫོང་དགོན་པ་ཟེར་ལབ་དུས་ཙམ་པ་ལ་བོད་དང་ཧི་མ་ལ་ཡ་གི་ང་ཚོ་ཕལ་ཆེ་བ་གི་ཧ་གོ་རེད། དེ་དགོན་པ་དེ་ཧ་མ་གོ་གི་ཡིན་ནའི་རི་རྫོང་རིན་པོ་ཆེ་ཟེར་ནས་ཚང་མས་མཁྱེན་གྱི་ཡོད་རེད་བ། འོ་དེ་གི་ད་དེ་གི་དགོན་པ་དེ་རེད། ད་འདི་ཡིན་ན་སྔོན་མ་ནས་ང་ལོ་རྒྱུས་དེ་སྔོན་མ་ངས་ཤེས་ཀྱི་ཡོད་མ་རེད། སྔོན་མ་ནས་ངས་ག་རེ་གོ་མྱོང་ཡོད་ཟེར་ན། འདི་ནང་ལོགས་ལ་དམིགས་བསལ་གྱི་ག་སོ་རེད། འདུལ་བའི་ཁྲིམས་ཟེར་བ་རེད་བ། ཚུལ་ཁྲིམས་དེ་གས་དེ་ཧ་ལས་པའི་ཞེ་པོ་ཅིག་གི་གཅེས་སྲུང་དམ་པོ་བྱེད་ཀྱི་ཡོད་པ་ཅིག་གོ་མྱོང་ཡོད། དེ་འདྲ་ཡིན་ཙང་འདི་ནང་ལ་ཡོད་པ་དེ་ཚོ་གྲྭ་པ་དེ་ཚོ་དཔེ་དེ་ཅིག་ག་སོ་རེད། སྡོམ་པ་དང་ཚུལ་ཁྲིམས་འདི་གས་དེ་ལ་ཧ་ལས་པའི་གཅེས་སྐྱོང་གཅེས་སྲུང་ཡག་པོ་བྱེད་ཀྱི་ཡོད་པ་ཅིག་གོ་མྱོང་། ད་དེ་རིང་དངོས་ཨ་ནི་དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ་གི་སྐུ་གདུང་མཇལ་ཁ་བྱས་ནས་འདུག་བྱས་ནས་བཅར་བ་ཡིན། དེ་དང་མཉམ་དུ་ལ་ཨ་ནི་རི་རྫོང་དགོན་པ་ཟེར་ཡ་དེ་ངས་ངོ་སྤྲོད་ཅིག་བིས་ཅིག་ཞུས་བཞག་ན་བསམ་བྱུང་། འོ་ལགས་སོ། འགྲིག་དང་། འོ་ལགས་སོ། ད་རིན་པོ་ཆེ་ཕེབས་འདུག་འོ་དེ་ཙང་རི་རྫོང་དགོན་པ་དེ་ངས་ངོ་སྤྲོད་ཁྱུག་ཙམ་ཅིག་བྱེད་ཀྱི་ཡིན། ལམ་སང་རེད། རི་རྫོང་དགོན་པ་ཟེར་མཁན་དེ་ཡང་ལོ་རྒྱུས་དམིགས་བསལ་བ་ཞེ་པོ་ཅིག་རེད་ཤག་ག་རེ་རེད་ལབ་པ་ཡིན་ན། ད་དེ་རི་རྫོང་དགོན་པ་དེ་ཨ་ནི་ཐོག་མ་ཕྱག་བཏབ་མཁན་དེ་སུ་རེད་ཟེར་ནས་ལབ་ཡོང་དུས། འདི་ནང་ལ་གལ་ཆེན་པོ་དེ་མི་སྣ་གལ་ཆེ་ཤོས་དེ་སུ་རེད་ཟེར་ན། བླ་མ་ཚུལ་ཁྲིམས་ཉི་མ་ཟེར་མཁན་དེ་རེད། བླ་མ་ཚུལ་ཁྲིམས་ཉི་མ་ཟེར་མཁན་དེ་དངོས་གནས་བྱེད་ཀྱི་ཡིན་ན་དང་པོ་རྦད་དེ་ཚོང་པ་བྱས། ཚོང་དཔོན་ཞིག་བྱས་ནས་ཨ་ནི་བསྡད་ཡོད་ས་རེད། ཡིན་ན་ཡང་བར་དུ་ཅིག་ལ་ཨ་ནི་ཁོ་རང་ད་ཅིག་འཁོར་བ་ལ་ངེས་པ་འབྱུང་། ངེས་འབྱུང་སྐྱེས་ནས་དམིགས་བསལ་ཅིག་ག་རེ་འདུག་ལབ་པ་ཡིན་ན། བདག་ཅག་སྟོན་པ་ཡིན་ན་ཁོ་རང་ངེས་འབྱུང་སྐྱེས་ནས་ཁོ་རང་རབ་ཏུ་བྱུང་བ་འགྲོ་ནས་མངོན་པར་རྫོགས་པར་སངས་རྒྱས་རེད་མ་གཏོགས་སྐྱེ་དམན་ལྷག་བསྡད་ཡོད་རེད་པ། ཡིན་ན་ཡང་བླ་མ་ཚུལ་ཁྲིམས་ཉི་མ་ཟེར་མཁན་དེ་ག་རེ་རེད་ལབ་ན། ཁོ་རང་ངེས་པ་འབྱུང་བ་ཙམ་དུ་མ་ཟད་ཁོ་རང་གི་ལམ་སྟོན་འོག་ལ་ཁོ་རང་སྐྱེ་དམན་ཡང་རབ་ཏུ་བྱུང་ཨ་ནི་འཛུལ། ཁོ་རང་གི་ཨ་ཅག་ཟེར་ན་ད་སི་སི་ཊར་ལབ་ཤག་འོ་གང་མ་ཡིན་འགྲོ་འོ་མ་ཡིན་ན་ཧ་གོ་མ་སོང་སྟེ། གང་ལྟར་ཁོ་རང་གི་སྲིང་མོ་དེ་ཡང་རབ་ཏུ་བྱུང་ཨ་ནི་ནང་འཛུལ། དེ་ཙམ་དུ་མ་ཟད་ཁོ་རང་གི་བུ་ཡང་ཨ་ནི་གྲྭ་པ་བྱས། དེ་ནི་ཁོ་རང་གི་བུ་དེ་ཡང་རབ་ཏུ་བྱུང་བཅུག་ནས། ད་ཁོ་རང་གི་བླ་མ་ཚུལ་ཁྲིམས་ཉི་མ་གི་ཨ་ནི་བུ་དེ་ལ་ཡ་ཨ་ནི་སྲས་ཟེར་ནས། སྲས་ཟེར་ནས་ས་ར་བཏགས་སྲ་ས་སྲས་ཟེར་ཡ་དེ་རེད། དེ་ག་རེ་རེད་ལབ་དུས་ཙམ་པ་ལ་བླ་མ་ཚུལ་ཁྲིམས་ཉི་མའི་བུ་ཡིན་པའི་ཆ་ནས། སྲས་ཡིན་པའི་ཆ་ནས་སྲས་ཟེར། འོ་དེ་འདྲས་བྱེད་དུས་ཙམ་པ་ལ་ད་ནང་མི་ཡོངས་རྫོགས་འཁོར་བ་ལ་ངེས་པར་འབྱུང་ནས་རབ་ཏུ་བྱུང་མཁན་འདྲ་ཆགས་འདུག་ད་འདི་དམིགས་བསལ་ཞེ་པོ་ཅིག་རེད་ཤག་བསམ་བྱུང་། ད་དེ་འདྲས་ཡིན་པ་ཡིན་ཙང་བླ་མ་ཚུལ་ཁྲིམས་ཉི་མའི་གི་སྲས་དེ་ལ་ལ་དྭགས་སྐད་ནང་ལ་སྲས་སྲས་ལབ་ཀྱི་རེད་པ། ས་ར་བཏགས་སྲ་དེ་རེད། ཨ་མདོ་ནང་ལོགས་ལ་ལབ་སྟངས་དེ་གཅིག་པ་གཅིག་རྐྱང་རེད། དེ་གི་སྲས་རིན་པོ་ཆེ་ཟེར་དེ་ད་ལྟ་ང་ཚོ་རི་རྫོང་རིན་པོ་ཆེ་ཟེར་དེ་གི་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད་པ། ད་དེ་གི་ཁོང་གི་མཚན་ལ་ཡིན་པ་ཡིན་ན་ཨ་ནི་ཡེ་ཤེས་རབ་རྒྱས་ཞུ་གི་ཡོད་རེད། ད་ཡེ་ཤེས་རབ་རྒྱས་ཟེར་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རི་རྫོང་སྲས་རིན་པོ་ཆེ་གི་ད་སྐུ་ཕྲེང་དང་པོ་དེ་ཆགས་བསྡད་ཡོད་རེད། དེ་སུ་གི་སྤུ་གུ་རེད་ལབ་པ་ཡིན་ན་བླ་མ་ཚུལ་ཁྲིམས་ཉི་མ་གི་སྤུ་གུ་རེད། བླ་མ་ཚུལ་ཁྲིམས་ཉི་མ་ཕྱིས་སུ་རབ་ཏུ་བྱུང་། ཨ་ནི་རི་རྫོང་གི་ད་དགོན་པ་དེ་ཕྱག་བཏབ་པ་དུ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ཙང་རི་རྫོང་གི་ཨ་ནི་དགོན་པ་ཕྱག་བཏབ་མཁན་གྱི་བླ་མ་ཚུལ་ཁྲིམས་ཉི་མའི་གི་སྲས་དེ་རི་རྫོང་རིན་པོ་ཆེ་སྐུ་ཕྲེང་དང་པོ་ཆགས། ཡེ་ཤེས་རབ་རྒྱས། ད་དེའི་སྐུ་ཕྲེང་གཉིས་པ་དེ་ལ་ཨ་ནི་ཚུལ་ཁྲིམས་ཆོས་འཕེལ། བློ་བཟང་ཨ་ནི་ཚུལ་ཁྲིམས། བློ་བཟང་ཚུལ་ཁྲིམས་ཆོས་འཕེལ་ཟེར་ནས་འོ་དེ་ཆགས་ཡོད་རེད། ད་དེའི་གཞུག་གུ་དེ་ལ་སྐུ་ཕྲེང་གསུམ་པ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོའི་ཡོངས་གྲགས་ཀྱི་ཧ་གོ་བསྡད་ཡག་གི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཨ་ནི་ཐུབ་བསྟན་ཉི་མ་ཆགས་བསྡད་ཡོད་རེད། ད་མཚན་རིང་པོ་ཡོད་རེད་དེ། སྟབས་བདེ་བའི་དབང་དུ་བྱས་པ་ཡིན་ན་ཨ་ནི་བླ་མ་ཚོ་འདི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཐུབ་བསྟན་ཉི་མ་ཆགས་བསྡད་ཡོད་རེད། ད་ང་ཚོ་དགོན་པའི་ནང་ལོགས་ལ་འཚར་ལོངས་བྱུང་མཁན་དེ་འདྲ་ཡིན་པ་ཡིན་ན། ཡ་ཕེབས་སེ། སྐད་ལེ། སྐད་ཇེ་ལེ་ཇེ་ལེ་ཇེ་ལེ། ཇེ་ག་ཐོབ་པ། ཡ་ལེ་ཇེ་ལེ་ཇེ་ལེ། ད་ང་ཚོ་སེ་འབྲས་དགའ་གསུམ་ནང་ལོགས་འཚར་ལོངས་བྱུང་མཁན་དེ་ཚོ་ཚང་མ་ལོག་གི་ང་ཚོ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་རྫོང་རིན་པོ་ཆེ་ཟེར་ནས་མཁྱེན་གྱི་རེད་བ། འོ་དེ་ཨ་ནི་ཁོང་གི་མཚན་ལ་ཡིན་པ་ཡིན་ན་ཐུབ་བསྟན་ཉི་མ་རེད། ད་དེ་ཡིན་ན་ད་བོད་ལ་མར་ཕེབས། དེའི་གཞུག་གུ་དུ་བ་ལ་95ཙམ་དུ་བ་རེད། དེ་དུས་སྐབས་ལ་ཨ་ནི་བྱང་རྩེ་ཆོས་རྗེ་ལ་ཕེབས། ཨ་ནི་2010ཙམ་དུ་བ་ལ་ཨ་ནི་དགའ་ལྡན་ཁྲི་ལ་ཕེབས་བྱས་ནས་དགའ་ལྡན་ཁྲི་ཐོག་102པ་དེ་ཆགས་ཀྱི་ཡོད་རེད། ད་དེ་གི་ད་དགོན་པ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ག་རེ་ཞུ་དགོས་རེད། ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་མར་བསམ་བློ་བཏང་པ་ཡིན་ན་ནི་ཨ་ནི་རི་རྫོང་དགོན་པ་དེ་ཆགས་ས་གི་ས་གནས་ཙམ་མ་ཡིན་པ་བྱུང་སྟངས་ཁོ་རང་དམིགས་བསལ་གྱི་འཁོར་བ་ལ་ངེས་པར་འབྱུང་བའི་གི་ནང་མི་གང་ཚང་འཁོར་བ་ལ་ངེས་པར་འབྱུང་བའི་གི་གནས་སྟངས་ཅིག་གི་ཐོག་ནས་རི་རྫོང་དགོན་པ་དེ་ཕྱག་བཏབ་པ་ཅིག་རེད་ལ། ཨ་ནི་ད་ང་ཚོའི་ཡོངས་གྲགས་ལ་ཡ་ཨ་ནི་རི་རྫོང་རིན་པོ་ཆེ་རི་རྫོང་སྲས་རིན་པོ་ཆེ་ཟེར་ཡ་དེ་ད་སྐུ་འཁྲུངས་ས་དེ་ཟེར་ག་རེ་ཟེར་དེ་ཁོང་གི་དགོན་པ་དེ་འདི་ཆགས་བསྡད་ཡོད་རེད། ད་དེ་ཡིན་ཙང་རི་རྫོང་དགོན་པ་ཟེར་དུས་ཙམ་པ་ལ་ད་ཧ་ལས་པའི་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ཡང་དམིགས་བསལ་གྱི་དོ་སྣང་བྱེད་ས་ཅིག་ཆགས་བསྡད་ཡོད། ད་ང་ཚོ་ཡིན་ན་གནས་མཇལ་འགྲོ་ས་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཡོད། འོ་དེ་ཡིན། ད་ང་ཚོ་ཕེབས། ད་རི་རྫོང་དགོན་པའི་སྐོར་དེ་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་དེ་བླ་མ་ཚུལ་ཁྲིམས་ཉི་མས་ཀྱི་ཕྱག་བཏབ། ཁོང་གི་སྲས་དེ་རི་རྫོང་རིན་པོ་ཆེ་རི་རྫོང་སྲས་ཨ་ནི་སྐུ་ཕྲེང་དང་པོ་དེ་བྱས། དེའི་གཞུག་གུ་དེ་ལ་སྐུ་ཕྲེང་གཉིས་པ་དེ་ཡང་ཕེབས། ད་དེའི་གཞུག་གུ་གལ་ཆེ་ཤོས་དེ་སྐུ་ཕྲེང་གསུམ་པ་དེ་རེད། ད་ལྟ་དེ་འདྲ་བའི་སྐུ་ཕྲེང་རི་རྫོང་རིན་པོ་ཆེ་ཟེར་ནས་ཞུ་ཡག་གི་ད་སྐུ་ཕྲེང་གསུམ་པ་དེ་ཡིན་ན་ད་ང་ཚོ་དངོས་སུ་ཞལ་མཇལ་གསུང་ཐོས་ཐུབ་མྱོང་མཁན་རེད་ལ། ལྷག་པར་དུ་ཕ་གིའི་ང་ཚོ་དགོན་པའི་ནང་ལ་ཡིན་པ་ཡིན་ན། ཨ་ནི་ང་ཚོ་ང་ཁམས་ཚན་དེ་སྤྲེའུ་ཁམས་ཚན་རེད་བ། དེ་གི་ཉེ་འཁྲིས་ལ་ཡོད་རེད། དེ་འདྲའི་གི་ཉེ་འཁྲིས་ལ་བཞུགས་ཡོད་པ་ཡིན་ཙང་། བལྟས་ཚེ་ག་རེ་ཟེར་དགོས་རེད། མཇལ་ཡ་མང་པོ་མཇལ་མྱོང་ལ་གསུང་ཡ་མང་པོ་ཐོས་མྱོང་། དེ་འདྲ་ཡིན་ཙང་མཇལ་ཁ་ཡང་མང་པོ་བཅར་མྱོང་ཡོད། ད་དེ་འདྲ་བའི་སྐྱབས་རྗེ་རི་རྫོང་རིན་པོ་ཆེ། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ང་ཚོས་མང་པོ་མཇལ་མྱོང་ཡོད་རེད། ཨ་ནི་ཁོང་གི་མཚན་ངོ་མ་ལ་བྱས་པ་ཡིན་ན་རི་རྫོང་སྲས་སྤྲུལ་རིན་པོ་ཆེ་ཐུབ་བསྟན་ཉི་མ་དཔལ་བཟང་པོ་མཆོག་འདུག་སེ་རེད། དེ་ལས་མཚན་རིང་ང་ཅིག་ཡོད་རེད། དེ་ངས་ད་ལྟ་བློ་ལ་ཏག་ཏག་ཅིག་བསྡད་མ་སོང་། ཨ་ནི་ད་རི་རྫོང་རིན་པོ་ཆེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། གཙོ་བོ་དེ་ཨ་ནི་ལ་དྭགས་མང་སྤྲོ་ཁུལ་ལ་སྐུ་འཁྲུངས་པ་རེད། རྒྱལ་རྒྱུད་ལ་སྐུ་འཁྲུངས་པ་ཅིག་རེད། ད་དེ་ཕྱི་ལོ་1931གི་ལོ་ལ་སྐུ་འཁྲུངས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་གཙོ་བོ་ཆེ་ཤོས་དེ་བོད་ལ་མར་སློབ་གཉེར་ལ་ཕེབས་ཡོད་རེད་པ། ཕྱི་ལོ་1949གི་ལོ་ལ་གཙོ་བོ་བོད་ལ་མར་ཕེབས། དེ་ནས་འབྲས་སྤུངས་བློ་གསལ་གླིང་ནང་ལ་ཆོས་ཞུགས་གནང་། དེ་ལ་སློབ་གཉེར་གནང་བྱས་ནས་བཞུགས་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དུས་འགྱུར་བྱུང་བའི་རྗེས་ལ་ཡིན་ན་རྒྱ་གར་ལ་ང་ཚོ་བོད་རིགས་བཙན་བྱོལ་བ་སྤྱི་མཚུངས་དང་ཨ་ནི་མཉམ་དུ་ལ་ཡར་ལྷན་ཅིག་ལ་ཨ་ནི་རྒྱ་གར་ལ་ཡར་ཕེབས་པ་རེད། རྒྱ་གར་ལ་ཡར་ཕེབས་བྱས་ནས་ཕྱི་ལོ་1976གི་ལོ་ལ་ཨ་ནི་དགེ་བཤེས་ལྷ་རམས་འཕར་མའི་གི་དམ་བཅའ་ཅིག་བཞག་གནང་བ་རེད། ཁོང་དང་པོ་དེ་ལ་དགེ་བཤེས་ལྷ་རམས་ཨ་ནི་བཏང་མེད་པ་འདྲ། ཨ་ནི་དགེ་བཤེས་ལྷ་རམས་འཕར་མའི་གི་དམ་བཅའ་དེ་བཞག་གནང་བ་རེད། ད་ནི་དེའི་གཞུག་གུ་དེ་ལ་ད་ང་ཚོ་ང་དགོན་པ་དེ་བློ་གསལ་གླིང་ཡིན་པ་ཡིན་ཙང་། ཨ་ནི་གཙོ་བོ་དེ་ཕྱི་ལོ་1988གི་ལོ་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་མཁན་པོ་གནང་བ་རེད། མཁན་ཐོག་དེ་ཡིན་པ་ཡིན་ན་མཁན་རབས་76དེ་ཆགས་ཀྱི་ཡོད་རེད། ད་ཁོང་བློ་གསལ་གླིང་གི་མཁན་པོ་གནང་བའི་སྐབས་ལ་ཡིན་པ་ཡིན་ན་ད་བློ་གསལ་གླིང་ལ་ཡང་ཕྱི་གི་སྒྲིག་ལམ་ཀུན་སྤྱོད་ཡིན་ན་རེད། ནང་ལ་སློབ་སྦྱོང་དང་རྒྱུགས་སྤྲོད་དང་ལམ་ལུགས་ཡིན་ནའི་འདྲ། སྒྲུབ་པ་ཉམས་ལེན་དང་ཅིག་དེ་ཚོ་གི་བྱེད་ཕྱོགས་ད་གང་ཅི་ཅིག་འཁོར་ལོ་གསུམ་གྱི་བྱ་བ་ཟེར་གྱི་ཡོད་རེད་བ། ཨ་ནི་ང་ཚོ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་དང་བྱ་བ་ལས་ཀྱི་འཁོར་ལོ་ཟེར་ནས་འཁོར་ལོ་གསུམ་གྱི་རྣམ་ཡོངས་སུ་རྫོགས་པའི་ཐོག་ལ་ཡིན་ན་མཛད་རྗེས་ཧ་ཅང་གི་ཆེན་པོ་དང་། ད་ཅིག་ག་རེ་ཟེར་རེད། བློ་གསལ་གླིང་གི་ནང་ལོགས་ལ་བྱས་པ་ཡིན་ན། རྒན་པད་མ་རྒྱལ་མཚན་དང་རི་རྫོང་རིན་པོ་ཆེ་ཟེར་གྱི་ལབ་དུས་ད་རྦད་དེ་མཁན་རིན་པོ་ཆེའི་ནང་ལོགས་ནས་ཡང་ད་གཙུག་གི་རྒྱན་ལྟ་བུ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཕྱི་ལོ་1999གི་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་འདི་གི་ཨ་ནི་རི་རྫོང་རིན་པོ་ཆེ་ཨ་ནི་བྱང་རྩེ་ཆོས་རྗེ་ལ་ཡ་ཨ་ནི་ག་རེ་ཟེར་རེད། ཕྱག་རྟགས་ཕེབས་བྱས་ནས་ཨ་ནི་བྱང་རྩེ་ཆོས་རྗེ་ གི་ད་ཁྲི་ཐོག་ལ་བཞུགས་པ་རེད། དེ་འདྲའི་བྱས་ནས་རྒྱུན་རིང་པོ་བཞུགས་ནས་ཨ་ནི་ཕྱི་ལོ་2012་ཀྱི་ལོ་ལ་ཡིན་པ་ཡིན་ན་ཨ་ནི་དགའ་ལྡན་ཁྲི་ལ་ཕེབས་པ་རེད། དགའ་ལྡན་ཁྲི་ཐོག་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ན། དགའ་ལྡན་ཁྲི་ཐོག་102་པ་དེ་ཆགས་ཀྱི་ཡོད་རེད། དེ་ལས་ཀྱང་གལ་ཆེ་བ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། 2007་གྱི་ལོ་ལ། ཨ་ནི་རི་རྫོང་རིན་པོ་ཆེ་ཕ་གིར་ང་ཚོ་ནུབ་ར་ཕྱོགས་ལ་བསམ་གཏན་གླིང་དགོན་པའི་ནང་ལོགས་ལ་འཇིགས་བྱེད་ཀྱི་བསྙེན་མཚམས་བཞུགས། བསྙེན་མཚམས་གྲོལ་མ་ཐག་ཏུ། ཨ་ནི་ང་ཚོ་རང་ཅག་རྣམས་ཀྱི་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོའི་ཨ་ནི་དེ་ལ་ཕེབས་པ་ཙམ་དུ་མ་ཟད། ཨ་ནི་༸གོང་ས་མཆོག་གིས་རི་རྫོང་རིན་པོ་ཆེ་གི་སྐུ་དྲུང་ནས་ད་རིགས་ཚོགས་དྲུག་ལ་སོགས་པའི་གསུང་ཆོས་དེ་གས་དེ་གསན་པ་རེད། དེ་འདྲ་ཡིན་ཙང་ང་ཚོའི་རྒྱལ་བ་རིན་པོ་ཆེ་གི་བླ་མ་ཡང་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་2010་ལོ་ལ་ཡང་དེ་འདྲའི་གསུང་ཆོས་ཁ་ཤས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་ཕུལ་བ་རེད། གང་ལྟར་རྒྱལ་བ་རིན་པོ་ཆེ་གི་བླ་མ་ཡང་ཆགས་ཀྱི་ཡོད་རེད། འདུག་སེ་ཞུ་ཡ་ཡིན། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་དགོངས་པ་མྱ་ངན་ལས་འདས། དགོངས་པ་མྱ་ངན་ལས་འདས་པའི་གཞུག་གུ་དེ་ལ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་ནས་སྐུ་དམར་གདུང་བཞེངས་བྱས་ནས་ད་ཁ་སང་ཉེ་ཆར་དེ་བ་ལ་ཡ་སྐུ་དམར་གདུང་དེ་ལ་རབ་གནས་རྒྱས་པ་ཞིག་ཚོགས་བྱས་ནས་འདུག་སེ་རེད། གང་ལྟར་འདི་ལ་ཡང་ང་ཚོས་རི་རྫོང་རིན་པོ་ཆེ་ལ་ཧི་མ་ལ་ཡའི་རྒྱལ་སྲས་ཟེར་ཡང་ཞུ་གི་ཡོད་རེད། རི་རྫོང་སྲས་ཡང་ཞུ་གི་ཡོད་རེད། རི་རྫོང་རིན་པོ་ཆེ་ཡང་ཞུ་གི་རེད། དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཡང་ཞུ་གི་ཡོད་རེད། གང་ལྟར་ཁོང་རེད། ད་ང་ཚོའི་གི་རེ་བ་ལ་ཡང་ཁོང་གི་ཡང་སྲིད་དེ་ཡང་གང་མགྱོགས་མགྱོགས་ཡང་སྲིད་འཁྲུལ་བྲལ་ཨ་ནི་ཕེབས་ཐུབ་ཡག་གི་སྨོན་འདུན་ཞུ་གི་ཡོད། ད་རིང་ང་ལ་དྭགས་ལ་བཅར། ཨ་ནི་ལ་དྭགས་ལ་བཅར་བ་ཙམ་དུ་མ་ཟད། ཨ་ནི་ང་རང་ཚོ་ཆོས་གྲོགས་དེ་ཚོ་དང་མཉམ་དུ་ཡང་དགོན་པ་ལ་མཇལ་ཡ་བྱུང་བ་དང་། ཨ་ནི་དགོན་པ་མཇལ་བ་ཙམ་དུ་མ་ཟད་དགོན་པའི་ནང་ལོགས་ལ་མང་ཆེ་བ་དེ་ངོ་ཤེས་པ་འདྲ་བྱས་སོ་སོ་དགོན་པའི་གཡས་གཡོན་གྱི་ཆོས་གྲོགས་དེ་ཚོ་ཡིན་ཙང་སྐྱིད་པོ་ཡང་ཞེ་དྲག་བྱུང་། གང་ལྟར་ང་ཚོའི་དགོན་པའི་གི་ད་བློ་གསལ་གླིང་གི་ནང་ལོགས་ནས་ད་བླ་མ་ཆེ་བ་དགའ་ལྡན་ཁྲི་ཟུར་རིན་པོ་ཆེ། ཨ་ནི་རི་རྫོང་སྲས་སྤྲུལ་ཐུབ་བསྟན་ཉི་མ་དཔལ་བཟང་པོ་མཆོག་གི་རྣམ་ཐར་ཅིག་ཡང་རོབ་རོབ་ཅིག་ཤེས་ཐུབ་ན་ཡག་པོ་འདུག་བསམ་བྱས་ནས་ཞུས་པ་ཡིན་ལ། ད་གང་མགྱོགས་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་རྫོང་ཐུབ་བསྟན་ཉི་མ་གི་ཨ་ནི་རྣམ་ཐར་རྒྱས་པ་ཅིག་ཡང་ཕལ་ཆེར་ཐོན་འགྲོ་རེད་ཤག་དེ་འདྲའི་ཐོན་པ་ཡིན་ན་དེ་ལས་ཀྱང་གྲ་རྒྱས་པ་ཅིག་ང་ཚོ་ལྟ་ཐུབ་ཡ་དང་ཀློག་ཐུབ་ཡ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཇུ་ལེ། ཨོ་ཡ། ད་ཡིན་ན་སླེབས་བསྡད་ཡོད་རེད་ད་ང་ཚོ། ག་རེ་རེད། Indus River View Point། ད་ལྟ་ལ། ཨོ་ལགས་སོ་ལྷན་རྒྱས་ཚོ། ད་ལ་དྭགས་ལ་འཁྱམ་ག་སླེབས་ངེས་འགྲོ་སོང་ན། ད་ངའི་གྲོགས་པོ་དེ་གིས་ད་ཁྲིད་མཁས་པོ་ཞིག་ཡོད་རེད་ད་གོ་བས། ག་རེ་ཡིན་ན་འགྲེལ་བཤད་རྒྱག་རེད། ཨོ་དེ་ལ་ཕེབས་ཤིག་ད། ཁོ་གི་མིང་ལ་ད་ལ་དྭགས་ནང་ལ་ཨ་ནི་སྐད་གྲགས་ཆེན་པོ་གཉིས་ཡོད་རེད། མིང་གཅིག་པ་ག་ཐུབ་བསྟན་ཚེ་དབང་ཟེར་གྱི་སྐད་གྲགས་ཆེན་པོ་གཅིག་ཡོད་རེད། ད་སྐད་གྲགས་ཆེན་པོ་གཞན་པ་དེ་ཁོ་རེད། ཐུབ་བསྟན་ཚེ་དབང་། ཨོ་རེད་བ། ཨ་ནི་ད་བོད་སྐད་དགོས་ན་བོད་སྐད། ལ་དྭགས་སྐད་དགོས་ན་ལ་དྭགས་སྐད། ཨིན་ཇི་སྐད་དགོས་ན་ཨིན་ཇི་སྐད། ཧིན་དི་སྐད་དགོས་ན་ཧིན་དི་སྐད། རྒྱ་སྐད་དགོས་ན་རྒྱ་སྐད། སྤེ་ནིཤ་དགོས་ན་སྤེ་ནིཤ་རེད་བ། ཨོ་ཡ་དེ་འདྲའི་རྒྱག་གི་རེད་ལ་ཡིན་ད་ཡིན་ན། དེ་འདུག་ད་ཡིན་ན་ང་གཉིས་འཁྱམ། སྤེ་ནིཤ་ཡོད་མ་རེད། ཕ་རེན་ཆི། ཕ་རེན་ཆི་ཏིས་ཏིས། ཕ་རེན་ཆི་རྒྱག་གི་རེད་ད། ད་ག་རེ་ཡིན་ན་རྒྱག་གི་རེད་ལ་ཡིན།